ཁམས་བཟང་། ད་རིང་ང་ཚོའི་བརྗོད་གཞི་ལྡབ་གྲངས་དང་བགོད་གྲངས་ཐོག་ལ་སྦྱང་གི་ཡིན། ཨ་ནི་ལྡབ་གྲངས་དང་བགོད་གྲངས་ལ་ཨིན་ཇིའི་ཐ་སྙད་འདི་ང་ཚོས་ཀྱི་multiples and factors ཞུ་དགོས་རེད། ད་དང་ཤོས་དེ་ལ་ང་ཚོས་ཀྱི་ལྡབ་གྲངས། ལྡབ་གྲངས་ཡིན་ན་ཨ་ནི་དེ་ལ་ང་ཚོས་multiples ཞུ་དགོས་ར། ད་དཔེ་མཚོན་འདྲ་བོ་ཅིག་ལེན་པ་ཡིན་ན་གྲངས་ཤིག་གི་ལྡབ་གྲངས་ག་འདྲས་འཚོལ་དགོས་ཡོད་མེད། དཔེ་ཆ་བཞག་ན་བདུན་གྱི་ལྡབ་གྲངས། ད་ང་ཚོས་ཀྱི་བདུན་གྱི་ལྡབ་གྲངས་ལབ་དུས་བདུན་གྱི་ལྡབ་གྲངས་ཤིག་འཚོལ་དགོས་ཀྱི་ཡོད་ན་བདུན་སྒང་ལ་བདུན་སྡོམ་གྱིས་སྡོམ་གྱིས་འགྲོ་དགོས་ཀྱི་ཡོད་རེད། དཔེ་ཆ་བཞག་ན་ང་ཚོས་ཀྱི་དང་པོ་དེ་ལ་བདུན་ཆགས་ར། ཨ་ནི་བདུན་སྒང་ལ་ད་དུང་བདུན་བསྡོམས་པ་ཡིན་ན་14། ད་འདི་ནང་ལོགས་ལ་ང་ཚོས་ཀྱི་སྡོམ་རྩིས་དང་སྒྱུར་རྩིས་འདི་འབྲེལ་བ་ཆགས་ཀྱི་ཡོད་ར། སྒྱུར་རྩིས་ཞུ་བའི་སྐབས་སུ་ང་ཚོས་བསྐྱར་ལྡབ་ཐེངས་ག་ཚོད་སྡོམ་གྱི་ཡོད་མེད། བདུན་ཐེངས་གཉིས་བསྡོམས་པ་ཡིན་ན་བདུན་བསྒྱུར་གཉིས་འདི་གཅིག་མཚུངས་ཆགས་ཀྱི་ཡོད་ར། དེ་སོང་ཙང་14་ཆགས་ར། བདུན་འདི་ཐེངས་གསུམ་བསྡོམས་པ་ཡིན་ན་བདུན་སྒང་ལ་བདུན། བདུན་སྒང་ལ་བདུན་བསྡོམས་པ་ཡིན་ན་འདི་སྒྱུར་རྩིས་ཐོག་ནས་བྲིས་པ་ཡིན་ན་ང་ཚོས་ཀྱི་བདུན་བསྒྱུར་གསུམ་ཆགས་ཀྱི་ར། ལན་འདི་ག་ཚོད་རེད། 21། བདུན་ཐེངས་བཞི་བསྡོམས་པ་ཡིན་ན། ད་ལྡབ་གྲངས་ཞུ་བའི་སྐབས་སུ་ང་ཚོས་ཀྱི་མཆོང་རྩིས་ར། བདུན་སྒང་ལ་བདུན་སྡོམ་གྱིས་སྡོམ་གྱིས་འགྲོ་དགོས་རེད། Skip counting ཆགས་ཀྱི་ཡོད་ར། བདུན་སྒང་ལ་བདུན་སྡོམ་གྱིས་དེ་ལ་བདུན་ཐེངས་བཞི་བསྡོམས་འདུག་འདི་སྒྱུར་རྩིས་ཐོག་ནས་བཏོན་པ་ཡིན་ན་བདུན་བསྒྱུར་བཞི་ཆགས་ཀྱི་ར། ཨ་ནི་འདི་ཡི་ལན་ག་ཚོད་རེད། 28། འདི་བདུན་འདི་ཐེངས་ལྔ་བསྡོམས་པ་ཡིན་ན་བདུན་བསྒྱུར་ལྔ། འདི་ལན་འདི་35། ད་བདུན་འདི་ཐེངས་དྲུག་བསྡོམས་པ་ཡིན་ན་འདི་སྒྱུར་རྩིས་ཐོག་ནས་བཏོན་པ་ཡིན་ན་ང་ཚོས་ཀྱི་བདུན་བསྒྱུར་དྲུག་ལན་འདི་ག་ཚོད་རེད། 42་ཆགས་ཀྱི་ཡོད་ར། ད་དེ་སོང་ཙང་ང་ཚོས་ཀྱི་ད་ལྟ་འདི་ཆ་ཚང་ལོ་བདུན་གྱི་ལྡབ་གྲངས་ཆགས་ཀྱི་ཡོད་རེད། བདུན་གྱི་ལྡབ་གྲངས། ད་འདི་བདུན་གྱི་ལྡབ་གྲངས་འཚོལ་སྟངས་གཉིས་ཡོད་ར། ཡང་མིན་ན་བདུན་སྒང་ལ་བདུན་སྡོམ་གྱིས་སྡོམ་གྱིས་འགྲོ་དགོས་ཀྱི་ཡོད་རེད། ཡང་མིན་ན་བདུན་གྱི་དགུ་ལྡབ་སྐྱོར་བཞག་ནས་འགྲིག་གི་ཡོད་རེད། ད་ང་ཚོ་གྲངས་ཤིག་བསྟུད་མར་བསྡོམས་ན་ལྡབ་གྲངས་ཐོབ། ད་དཔེ་ཆ་བཞག་ན་བདུན་གྱི་ལྡབ་གྲངས་འཚོལ་ལབ་དུས་བདུན་སྒང་ལ་བདུན་ཡང་སེ་ཡང་སེ་སྡོམ་གྱིས་སྡོམ་གྱིས་འགྲོ་བ་ཡིན་ན་ཨ་ནི་ང་ཚོ་ལ་ག་རེ་བདུན་གྱི་ལྡབ་གྲངས་ཆ་ཚང་ལོ་རག་འགྲོ་གི་རེད། ཨ་ནི་ལྡབ་གྲངས་གྲངས་མེད་འབྲི་རྒྱུ་ཡོད། ད་ལྡབ་གྲངས་ལབ་དུས་སུ་ང་ཚོ་གི་རྫོགས་རྒྱུ་ཡོད་མ་རེད། རྫོགས་མཐའ་ཡོད་མ་རེད། བདུན་སྒང་ལ་བདུན་སྡོམ་གྱིས་སྡོམ་གྱིས་འགྲོ་བ་ཡིན་ན་མི་ཚེ་གང་ཚ་སྡོམ་བསྡད་པ་ཡིན་ན་སྡོམ་ཚར་ཡོད་མ་རེད། དེ་སོང་ཙང་ང་ཚོ་གི་ལྡབ་གྲངས་དེ་ག་རེ་གྲངས་མེད་རེད། ཨ་ནི་བདུན། 14། 21། 28། འདི་རྒྱབ་འདི་ལ་ངེད་ཀྱིས་ཚེག་ཚེག་ཚེག་བྲིས་འདུག་འདི་ག་རེ་སྟོན་གྱི་ཡོད་ལབ་ན་རྫོགས་མཐའ་མེད་པ་སྟོན་གྱི་ཡོད་རེད། ད་བདུན་སྒང་ལ་བདུན་མི་ཚེ་གང་ཚ་སྡོམ་བསྡད་པ་ཡིན་ན་བདུན་གྱི་ལྡབ་གྲངས་དེ་རྫོགས་རྒྱུ་ཡོད་མ་རེད། དེ་སོང་ཙང་ང་ཚོ་གི་འདི་བདུན་གྱི་ལྡབ་གྲངས་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་ན་གཤམ་གསལ་གྲངས་རྣམས་ཀྱི་ལྡབ་གྲངས་དང་ཤོས་ལྔ། ད་དང་ཤོས་ལྔ་ག་ཅིག་བྲིས་ཡོད་ལབ་ན་ང་ཚོ་གི་ལྡབ་གྲངས་གོང་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་ལྡབ་གྲངས་ཞུ་བའི་སྐབས་སུ་རྫོགས་མཐའ་མེད་པ་ཡིན་ཙང་ཨ་ནི་དང་ཤོས་ལྔ་ཡང་མིན་དང་ཤོས་གསུམ་བྲིས་ནས་འགྲིག་གི་ཡོད་རེད། དཔེ་ཆ་བཞག་ན་ང་ཚོ་གི་གསུམ་འདི་གི་ལྡབ་གྲངས་བྲིས་ཞུ་བ་ཡིན་ན། ད་གསུམ་འདི་གི་ལྡབ་གྲངས། ད་གསུམ་གྱི་ལྡབ་གྲངས་ག་རེ་སླེབས་ཀྱི་རེད་ལབ་ན། ད་གསུམ་སྒང་ལ་གསུམ་སྡོམ་གྱིས་སྡོམ་གྱིས་འགྲོ་དགོས་ཀྱི་ཡོད་ར། གསུམ་ཆགས་ཀྱི་ར། ཨ་ནི་གསུམ་སྒང་ལ་གསུམ་བསྡོམས་པ་ཡིན་ན་དྲུག་དྲུག་སྒང་ལ་ད་དུང་གསུམ་བསྡོམས་པ་ཡིན་ན་དགུ། ད་དུང་དགུ་སྒང་ལ་གསུམ་བསྡོམས་པ་ཡིན་ན་12། 12་སྒང་ལ་ད་དུང་གསུམ་བསྡོམས་པ་ཡིན་ན་15། ད་གསུམ་གྱི་ལྡབ་གྲངས་དང་ཤོས་ལྔ། གཅིག་གཉིས་གསུམ་བཞི་ལྔ་ཆགས་ས་འདི་ང་ཚོས་ཀྱི་གསུམ་གྱི་ལྡབ་གྲངས་དང་ཤོས་ལྔ་ཆགས་ཀྱི་རེད། ད་ང་ཚོས་ཀྱི་ལྡབ་གྲངས་འཚོལ་བའི་སྐབས་སུ་མཆོང་རྩིས་ལབ་ས། ད་འདི་གཉིས་ཀྱི་འདི་ལེན་སྟངས་འདི་ག་འདྲས་ལེན་ལབ་ན། གསུམ་སྒང་ལ་གསུམ་སྡོམ་གྱིས་སྡོམ་གྱིས་འགྲོ་ནས་འགྲིག་གི་ཡོད་ར། གསུམ་འདི་ཐེངས་གཉིས་བསྡོམས་ས། གསུམ་འདི་ཐེངས་གསུམ། གསུམ་འདི་ཐེངས་བཞི། གསུམ་འདི་ཐེངས་ལྔ་བསྡོམས་ནས་འགྲིག་གི་ཡོད་ར། ད་གཅིག་སྡོམ་གྱིས་སྡོམ་གྱིས་མཆོང་རྩིས་བརྒྱབ་ནས་འགྲིག་གི་ཡོད་ར། ད་ད་ག་རང་ཐབས་ལམ་གཅིག་འདི་ག་རེ་ལབ་ན་སྒྱུར་རྩིས་ཐོག་ནས་དགུ་ལྡབ་སྐྱོར་བཞིན་གསུམ་གཅིག་གིས་གསུམ་ར། ཐེངས་གཅིག་བསྡོམས་པ་དེ་ལ་ཐེངས་གཉིས་བསྡོམས་པ་ཡིན་ན་གསུམ་བསྒྱུར་གཉིས་ཆགས་ཀྱི་ར། གསུམ་འདི་ཐེངས་གསུམ་བསྡོམས་པ་ཡིན་ན་གསུམ་བསྒྱུར་གསུམ། གསུམ་འདི་ཐེངས་བཞི་བསྡོམས་པ་ཡིན་ན་གསུམ་བསྒྱུར་བཞི། གསུམ་འདི་ཐེངས་ལྔ་བསྡོམས་པ་ཡིན་ན་གསུམ་བསྒྱུར་ལྔ། དེ་སོང་ཙང་ང་ཚོའི་གི་གསུམ་གྱི་ལྡབ་གྲངས་འདི་ག་ཚོད་ཆགས་ཀྱི་རེད། གསུམ་དྲུག་དགུ་ 12 15། ད་འདི་རྫོགས་ཡོད་མ་རེད། ད་ཡིན་ནའི་དྲི་བ་གཞིར་བཟུང་ང་ཚོ་གི་དང་ཤོས་ལྔ་བྲིས་ཞུ་བའི་སྐབས་སུ་ང་ཚོ་གི་དང་ཤོས་ལྔ་འདི་བྲིས་ཡོད་རེད། ད་ག་ནང་བཞིན་10་གྱི་ལྡབ་གྲངས་དང་ཤོས་ལྔ་ལབ་དུས་སུ་10་སྒང་ལ་10་སྡོམ་གྱིས་སྡོམ་གྱིས་འགྲོ་ན་འགྲིག་གི་རེད། མཆོང་རྩིས་འདི་བརྒྱབ་ན་འགྲིག་གི་རེད། ཡང་མིན་ན་10་ཡི་དགུ་ལྡབ་སྐྱོར་བཞག་ན་འགྲིག་གི་རེད། 10་སྒང་ལ་10་ར། 10་སྒང་ལ་10་བསྡོམས་ན་20། 30། 40། Then་50། འདི་10་གི་ལྡབ་གྲངས་དང་ཤོས་ལྔ་ཆགས་ཀྱི་ཡོད་རེད། ད་ད་ག་ནང་བཞིན་15་དང་60་གི་ཨ་ནི་སོ་སོ་འཚོལ་ཐུབ་ན་འགྲིག་གི་ཡོད་རེད། གཉིས་པ་འདི་ལ་ང་ཚོས་ཀྱི་བགོད་གྲངས། བགོད་གྲངས་ཞུ་བའི་སྐབས་སུ་ཨིན་ཇི་ཐ་སྙད་འདི་ག་རེ་ཞུ་དགོས་ལབ་ན་factors ཞུ་དགོས་ར། དཔེ་ཆ་བཞག་ན་དྲུག་གི་བགོད་གྲངས། ད་དྲུག་གི་བགོད་གྲངས་ག་རེ་ག་རེ་ཡིན་མེད། ད་ང་ཚོ་ཡི་བགོད་གྲངས་ལབ་དུས་སུ་ཐ་སྙད་ཁོ་རང་གཟིགས་དང་ར། བགོད་གྲངས་བགོད་ཐུབ་མཁན་གྲངས་ཀ་ལ་ཞུ་དགོས་ར། ད་16་ལ་ཧྲིལ་པོ་བགོད་ཐུབ་མཁན་གྲངས་ག་རེ་ག་རེ་ཡིན་མེད། ད་བགོད་གྲངས་ཞུ་བའི་གྲངས་ཤིག་གིས་གྲངས་གཞན་ཞིག་ཧྲིལ་པོ་བགོད་ཐུབ་ན་གྲངས་དེ་ལ་བགོད་གྲངས་ཟེར། དཔེ་ཆ་བཞག་ན་16་དེ་ལ་གྲངས་གཞན་པ་ཞིག་གིས་ཧྲིལ་པོ་བགོད་ཐུབ་པ་ཡིན་ན། བགོད་ལྷག་ཆད་མེད་པ་བྱས་ནས་བགོད་ཐུབ་པ་ཡིན་ན་གྲངས་དེ་དག་ལ་ང་ཚོས་ཀྱིས་བགོད་གྲངས་ཞུ་དགོས། དཔེ་ཆ་བཞག་ན་ང་ཚོས་ཀྱིས་16་གི་བགོད་གྲངས་དེ་འཚོལ་དགོས་དགོས་ན་གྲངས་ད་འཚོལ་དགོས་དགོས། དང་པོ་དེ་ལ་གྲངས་ཆུང་ཤོས་ནས་གཟིགས་དང་ར། 16་ལ་གྲངས་ག་རེ་བགོ་ཐུབ་རེད། གཅིག་གིས་བགོ་ཐུབ་ར། གཅིག་ག་ཚོད་ཀྱིས་16་ལབ་ན་གཅིག་16་གིས་16། བགོ་ལ་ལྷག་སོང་ལབ་ན་བགོ་ལ་གཅིག་ལྷག་མ་སོང་། གཅིག་འདི་ང་ཚོ་གི་བགོ་གྲངས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གཉིས་ཀྱིས་བགོ་ཐུབ་རེད་པས་ལབ་ན། གཉིས་ཀྱིས་བགོ་ཐུབ་ཀྱི་ཡོད་ར། གཉིས་ག་ཚོད་16། གཉིས་18་ཀྱིས་16། གཉིས་བརྒྱད་ཀྱིས་16། ད་འདི་བགོ་ལ་ག་ཚོད་རེད་ལབ་དགོས། བགོ་ལ་གཅིག་ལྷག་མ་སོང་། ཨ་ནི་གཉིས་དེ་ང་ཚོའི་བགོ་གྲངས་རེད། གཞན་པ་ག་རེ་བགོ་ཐུབ་འདུག་གསུམ་གྱིས་བགོ་ཐུབ་ལབ་ན་གསུམ་གྱིས་བགོ་ཐུབ་མ་རེད། ཧྲིལ་པོ་བགོ་ཐུབ་མ་རེད། གསུམ། ལྔ་གིས་15་རེད། བགོ་ལ་གཅིག་ལྷག་སོང་། ཨ་ནི་གསུམ་འདི་ང་ཚོ་གི་16་འདི་གི་བགོ་གྲངས་ཆགས་ཀྱི་ཡོད་མ་རེད། ད་བཞི་གིས་བགོ་ཐུབ་པ་ཡིན་ན། བཞི། བཞི་གིས་16་ར། བགོ་ལ་ག་ཚོད་ལྷག་སོང་ལབ་དགོས། བཞི་འདི་ང་ཚོ་གི་བགོ་གྲངས་ཆགས་ཀྱི་ཡོད་རེད། ཨ་ནི་གཞན་པ། 16་འདི་ལ་ལྔ་ཡིས་བགོས་པ་ཡིན་ན་ལྔ་གསུམ་གྱིས་15། བགོ་ལ་ལྷག་སོང་ལབ་ན་བགོ་ལ་གཅིག་ལྷག་སོང་ཨ། ད་བགོ་ལ་ལྷག་པ་ཡིན་ན་འདི་བགོ་གྲངས་ཆགས་ཀྱི་ཡོད་མ་རེད། ད་བགོ་གྲངས་ལབ་དུས་སུ་ག་རེ་གྲངས་ཤིག་གིས་བགོ་ཐུབ། ཧྲིལ་པོ་བགོ་ཐུབ་པ་དགོས་ཀྱི་ཡོད་རེད། བགོ་ལ་གཅིག་མེད་པ་བྱས་ནས་བགོ་ཐུབ་པ་དགོས་ཀྱི་ཡོད་རེད། ད་16་དེ་ལ་གཞན་པ་བགོ་ཐུབ་མཁན་གྲངས་ག་རེ་བསམ་བློ་གཅིག་བཏང་དང་ར། གཅིག་བརྒྱད་ཡིས་བགོ་ཐུབ་འདུག་ཨ། བརྒྱད་ག་ཚོད་16། བརྒྱད་གཉིས་ཀྱིས་16། ད་དེ་ལ་བགོ་ལ་ག་ཚོད་ལྷག་སོང་། ཀླད་ཀོར་ལྷག་སོང་ཨ། དེ་སོང་ཙང་བརྒྱད་འདི་ང་ཚོ་གི་བགོ་གྲངས་ཆགས་ཀྱི་ཡོད་རེད། དེ་སོང་ཙང་16་འདི་གི་བགོ་གྲངས་ག་རེ་ག་རེ་ཆགས་ཀྱི་ཡོད་ལབ་ན། གཅིག་དེ་གཉིས། བཞི། ཨ་ནི་བརྒྱད། 16་ཁོ་རང་ཆགས་ཟེར་ར། ཁ་ཅིག་ན་16་གཅིག་གིས་16་ཆགས་ཀྱི་ར། ད་ང་ཚོ་ཡི་བགོ་རྩིས་བཏང་བའི་སྐབས་སུ་གཅིག་དང་16་གཉིས་ཀ་བགོ་གྲངས་ཆགས་ཀྱི་ཡོད་རེད། གཉིས་དང་བརྒྱད་གཉིས་ཀ་བགོ་གྲངས་ཆགས་ཀྱི་ཡོད་རེད། བཞི་དེ་བགོ་གྲངས་ཆགས་ཀྱི་ཡོད་རེད། དེ་སོང་ཙང་ཁོ་ལ་བགོ་གྲངས་ག་ཚོད་འདུག་ལབ་ན་གཅིག་གཉིས་གསུམ་བཞི་ལྔ་འདུག་ལ། 16་དེ་གི་བགོ་གྲངས་ལྔ་ཡོད་རེད། ད་བགོ་གྲངས་ལབ་དུས་སུ་ག་དུས་ནས་ངེས་ཅན་རེད། ང་ཚོ་ཡི་ལྡབ་གྲངས་ཞུ་བའི་སྐབས་སུ་གྲངས་མེད་ཡོད་རེད་ལབ་ཡིན་པ། བགོ་གྲངས་ཡིན་ག་ཕྱིན་ན་ངེས་ཅན་ཞིག་ཡོད་རེད། ཨ་ནི་16་འདི་གི་ད་བགོ་གྲངས་འདི་ག་ཚོད་རེད། གཅིག་གཉིས་བཞི་བརྒྱད་16། གྲངས་དེ་དག་ཚོ། གྲངས་དེ་ཚོའི་གི་16་ལ་ཧྲིལ་པོ་བགོ་ཐུབ་རེད། ཧྲིལ་པོ་ཞུ་བའི་སྐབས་སུ་བགོ་ལ་གཅིག་མེད་པ་ཆ་ཚང་ལོག་ལ་གཟིགས་དང་ར། བགོ་ལ་གཅིག་ལྷག་མི་འདུག་ཨ། ད་15་གིས་བགོ་བ་ཡིན་ན་བགོ་ལ་ལྷག་སོང་ཨ། དེ་སོང་ཙང་ལྔ་འདི་16་གི་བགོ་གྲངས་ཆགས་ཀྱི་ཡོད་མ་རེད། ལྡབ་གྲངས་དང་བགོ་གྲངས། ད་གྲངས་ཤིག་གིས་གྲངས་གཞན་ཞིག་བགོ་ལ་མེད་པར་བགོ་ཐུབ་ན་ཨ་ནི་བགོ་བྱ་དེ་ལྡབ་གྲངས། ཨ་ནི་བགོ་བྱེད་དང་བགོ་ཐོབ་གཉིས་དེ་བགོ་གྲངས་ཕེག་ཊར་ཡིན་ཞུས་ས། དཔེ་མཚོན་ཞིག་ལེན་པ་ཡིན་ན་ད་དེ་ལ་གཟིགས་དང་ར། ད་15་འདི་ལ་གསུམ་གྱིས་བགོས་པ་ཡིན་ན། ད་ང་ཚོ་གི་འདི་ག་རེ། འདི་ང་ཚོ་གི་བགོ་བྱེད། བགོ་བྱ་ཨ་ནི་བགོ་ཐོབ་ཆགས་ས་འདི། ད་དེ་ལ་གཟིགས་པ་ཡིན་ན་ག་ཆགས་རེད། ད་བགོ་བྱ་འདི། ད་ང་ཚོ་གི་འདི་15་འདི་བགོ་བྱ་ར། བགོ་ས་གི་ས་ཆ་འདི་ར། བགོ་བྱ་འདི་རེད། ཁོང་ཚོ་གཉིས་ཀྱི་ད་ག་རེ་ལྡབ་གྲངས་ཆགས་ཀྱི་ཡོད་རེད། གསུམ་དང་ལྔ་འདི་ག་རེ། བགོ་བྱེད་དང་ཨ་ནི་ང་ཚོའི་བགོ་ཐོབ་འདི་15་གི་བགོ་གྲངས་ཆགས་ཀྱི་ཡོད་རེད། དེ་ལ་གྲངས་ཤིག་གིས་གྲངས་གཞན་ཞིག་བགོ་ལ་མེད་པར་བགོ་ཐུབ་ན་ཨ་ནི་བགོ་བྱ་དེ་ལ་ང་ཚོའི་ག་རེ། ལྡབ་གྲངས། 15་ནི་ལྔ་དང་གསུམ་གྱི་ལྡབ་གྲངས་ཡིན། ཨ་ནི་བགོ་བྱེད་དང་ཨ་ནི་བགོ་ཐོབ་དེ་ཁོང་ཚོ་བགོ་བྱེད་ར་དེ་བགོ་ཐོབ་ར་ཁོང་ཚོ་གཉིས་ག་རེ། དེ་གི་བགོ་གྲངས་ཆགས་ཀྱི་ཡོད་རེད། ལྔ་དང་གསུམ་ནི་15་ཡི་བགོ་གྲངས་ཆགས་ཀྱི་ཡོད་རེད། ད་ང་ཚོའི་སྒྱུར་རྩིས་ཐོག་ལ། ལྔ་གསུམ་གྱི་15་ར། ད་ཁོང་ཚོ་གཉིས་15་གི་ལྡབ་གྲངས་ཆགས་ཀྱི་ཡོད་རེད། བགོ་གྲངས་ཆགས་ཀྱི་ཡོད་རེད། 15་ནི་ཨ་ནི་ལྔ་དང་གསུམ་ཡི་ལྡབ་གྲངས་ཆགས་ཀྱི་ཡོད་རེད། ད་བྲིས་སྟངས་མ་འདྲ་མ་འདྲ་བྲིས་ཡོད་རེད།